དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་ནས་ཞུ་བར་བྱས་པ་ལ་ཡང་ད་ཅིག་བློ་སྦྱོང་ཚིག་བརྒྱད་མ་ཞེས་ད་ཅིག་ཚིག་ཤོ་ལོ་ཀ་བརྒྱད་ཡོད་པ་ཡིན་པ་རེད། ཤོ་ལོ་ཀ་བརྒྱད་པོ་འདི་ཤོ་ལོ་ཀ་རེ་རེས་ད་ཅིག་བློ་སྦྱོང་གི་ཉམས་ལེན་རེ་རེ་སྟོན་གྱི་ཡོད་པ་ཡིན་པ་རེད། ཁོ་ལོ་རྒྱུས་ད་ཅིག་མཛད་པ་པོ། བློ་སྦྱོང་འདི་མཛད་པ་པོ་དགེ་བཤེས་གླང་རི་ཐང་པའི་ལོ་རྒྱུས་རུ་ཅིག་དང་པོ་ཞུ་དགོས་ཡ་རུ་ཞིག་འདུག་སྟེ། ད་ཡིན་ན་ཡང་དམིགས་བསལ་ད་དེ་རིང་འདི་དུས་ཚོད་ཀྱི་མེད་པ་ཡིན་ཙང་མང་པོ་ཞུ་མི་དགོས་བྱས། ད་ཁོང་གིས་ཅིག་དགེ་བཤེས་གླང་རི་ཐང་པའི་སྐོར་བཤད་ཡོང་དུས་ཙང་ནས་ད་ཅིག་ཁོང་གིས་ད་ཅིག་ག་རེ་ཞུ་ད་ཅིག་སྐོར་ལ་ཡ་ཅིག་དམིགས་བསལ་མི་འདྲ་བ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་ཁོང་གི་ཞལ་རས་དེ་ནག་པོ་ཞེ་པོ་ཅིག་ཡོད་སོང་། ནག་པོ་ཟེར་དུས་ཙང་ཁ་དོག་ནག་པོ་སྐད་ཆ་མ་རེད། ད་ཅིག་གླང་ཐང་ངོ་ནག་པ་ཟེར་དུས་ཙང་ཞལ་རས་དེ་ཨ་ནི་ག་དུས་ཡིན་ནའི་ཅིག་ནག་པོ་རུ་ཅིག་བཞུགས་ཡོད་རེད། དེ་ཨིན་ཇི་སྐད་ལ་ཡ་སི་རི་ཡས་ཟེར་བ་རེད་པས། དེ་འདྲ་ཅིག་བཞུགས་ཡོད་རེད། བྱས་ཙང་འདིའི་རྒྱུ་མཚན་བརྟེན་ནས་ཨ་ནི་གླང་ཐང་ངོ་ནག་པ་བྱས་བྱས་ཨ་ནི་ད་ཅིག་ག་རེ་ཞུ་ཞུ་ཡག་རེད་པ། དེ་འདྲ་ཅིག་བྱུང་ཡིན་པ་རེད། གཞོན་སྐྱེས་ཟེར་བ་རེད། ད་བོད་པའི་ནང་གཞོན་སྐྱེས་སྐད་ཆ་མ་རེད། ད་ག་ད་བོད་པའི་ནང་ལོགས་ལ་ཡང་ཅིག་མི་ཁ་ཤས་ཀྱིས་ཨ་ནི་ཅིག་ད་སྲོལ་རྒྱུན་གྱི་ནང་པའི་གི་ལྟ་གྲུབ་ཟེར་བ་རེད། དེ་ལ་ཡང་དགག་པ་བརྒྱབ། དེ་དགག་པ་བརྒྱབ་དུས་ཙང་ནས་ཁོ་རང་ཚོ་ཅིག་དཔེ་ག་རེ་ཞུ་བ་ཅིག་དཔེ་མཚོན་བཞག་རོགས་ཅིག་དེ་གླང་ཐང་དགེ་བཤེས་གླང་རི་ཐང་པ་དཔེ་མཚོན་བཞག་ས་ལྟོས་དང་། དགེ་བཤེས་གླང་རི་ཐང་པ་དེ་དཔེ་ག་དུས་ཡིན་ནའི་དཔེ་གདོང་པ་ནག་པོ་ཅིག་གི་ཡང་བྱས་བསྡད་དེ་ཡོད་རེད། སེམས་པ་སྐྱིད་པོ་རྩ་ནས་ཡོད་མ་རེད་ད། ཆོས་ཀྱི་ཉམས་ལེན་བྱས་ན་ཨ་ནི་མི་རྟག་པ་དང་སྡུག་བསྔལ་དང་འདི་འདྲའི་རྐྱང་རྐྱང་བསམ་བློ་བཏང་བྱས། ཉི་མ་རྟག་པར་རེ་ཞིག་དཔེ་སྡུག་སྡུག་ངན་ངན་རྐྱང་རྐྱང་བསམ་བློ་བཏང་བྱས། ཨ་ནི་ད་སྐྱིད་པོ་རྩ་ནས་ཡོད་མ་རེད། དགེ་བཤེས་གླང་རི་ཐང་པ་འདི་ཨ་ནི་ཁོ་དཔེ་མཚོན་རུ་ཅིག་རེད། དེ་འདྲའི་བཤད་མཁན་འདི་འདྲའི་ཡོང་བསྡད་ཡོད་ས་རེད། ད་ཡིན་ནའི་ཁོ་རང་དགེ་བཤེས་གླང་རི་ཐང་པ་ཞལ་ངོ་ནག་པོ་ཞིག་བཞུགས་ཡག་དེ་ཁོ་རང་ཅིག་སེམས་པ་སྐྱིད་པོ་མེད་པ་བྱས་བྱས་ཅིག་འཁོར་བ་ད་ཁོ་རང་དཔེ་མ་སྐྱིད་པ་ཞེ་པོ་ཞིག་ཡོད་པ་བྱས་བྱས་དེ་གི་ཨ་ནི་ཞལ་ནག་པོ་ཞིག་བཞུགས་བསྡད་པ་ཅིག་མ་རེད་བསམ་གྱི་འདུག་ད་གཙོ་བོ་དེ་ང་ཚོས་ཅིག་དཔེ་ང་ནམ་རྒྱུན་ནས་ལས་ཀ་དེ་འདྲའི་བྱེད་པའི་སྐབས་ལ་ཡ་སོ་སོས་དཔེ་རིག་པ་བསྒྲིམས། ཨ་ནི་ཅིག་དཔེ་བློ་རྩེ་བསྒྲིམས་བྱས་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་ཨ་ནི་ད་ཅིག་ག་རེ་ཞུ་རེད། གདོང་པ་དེ་ཅིག་གདོང་པའི་གི་ཅིག་མ་སལ་ཟེར་མ་རེད་པས། ད་ཅིག་གདོང་པའི་གི་ཤ་གྲིམ་དེ་ཚོ་མར་ཅིག་ཁོ་རུ་དཔེ་ག་རེ་ཞུ་ད་ཅིག་སྒྲིམ་ཡོང་གི་འདུག་བ། དམ་པོ་རུ་ཆགས་ཡོང་གི་འདུག་བ། དེའི་བཟོ་འདྲ་བྱས་བྱས་དགེ་བཤེས་གླང་རི་ཐང་པས་ཉི་མ་རྟག་པར་ཅིག་སེམས་ཅན་གྱི་གཞན་དོན་བྱེད་ཡག་ལ་དཔེ་དགོངས་པ་རྩེ་གཅིག་ཏུ་བཞེས་བྱས། དགོངས་པ་ནན་ཏན་བྱས་བྱས་བཞུགས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཅིག་ཞལ་དེ་ཏོག་ཙམ་ཅིག་སི་རི་ཡས་ཟེར་ན་འདྲ་འདུག་ཏོག་ཙམ་སྒམ་པོ་རུ་ཅིག་ཡོད་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་རང་སེམས་པ་མ་སྐྱིད་པ་ཆགས་པའི་སྐབས་ཀྱི་གདོང་པ་ནག་པོ་དེ་དང་། ཡང་ཅིག་དངོས་གནས་དྲང་གནས་ལས་ཀ་སོ་སོའི་གི་ཅིག་ལས་དོན་དེ་ལ་ཡང་རིག་པ་རྩེ་གཅིག་ཏུ་བསྒྲིམས་པའི་སྐབས་ཀྱི་ཡང་ཅིག་ཏོག་ཙམ་གདོང་པ་ཅིག་སྒམ་པོ་རུ་ཞིག་ཡོད་བསྡད་པ་དེ་ཕར་ལྟ་དུས་གཅིག་པ་ཡིན་ན་དོན་དག་ག་རེ། དཔེར་ན་ང་ཚོ་སེམས་དགའ་དུས་མིག་ཆུ་ཤོར་འདུག་བ། སེམས་པ་སྐྱོ་པོ་ཆགས་དུས་མིག་ཆུ་ཤོར་རེད། ད་མིག་ཆུ་ཁོ་རང་ནས་འདི་ཁོ་རང་གི་ངོས་ནས་བཤད་ན་ད་འདི་སེམས་དགའ་དུས་བཏང་པའི་མིག་ཆུ་རེད། འདི་སེམས་སྐྱོ་བའི་སྐབས་ལ་བཏང་པའི་མིག་ཆུ་རེད་ཟེར་བྱས་དབྱེ་བ་ཕྱེ་ཡག་དཀའ་ལས་ཁག་པོ་རེད་བ། ད་ཡིན་ནའི་ཁོ་རང་གི་ཅིག་མིག་ཆུ་ཡོང་ཡག་གི་རྒྱུ་མཚན་ཟེར་ན་འདྲ་འདུག་ཡང་ན་ཅིག་ཁོ་རང་གི་ཕུགས་ཀྱི་བསམ་པའི་ནང་གི་ཁོ་རང་ག་རེ་ཞུ་ད་ཅིག་ཚོར་སྣང་རབ་དེ་ཁག་ཁག་ཆགས་ཏེ། བྱས་ཙང་འདིའི་རྒྱུ་མཚན་བརྟེན་ནས་གླང་ཐང་ངོ་ནག་པ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ཁོང་གིས་སེམས་ཅན་གཞན་དོན་བྱེད་ཡག་ཅིག་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་ལ་སོགས་པའི་ཉམས་ལེན་དེ་དེ་ལ་ཡ་དཔེ་ནན་ཏན་གྱི་སྒོ་ནས་བློ་རྩེ་བསྒྲིམས་བྱས་ག་དུས་ཡིན་ནའི་ཉམས་ལེན་བྱེད་ཀྱི་བཞུགས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ངོ་ནག་པ་རེད། དེ་ལབ། འདི་ང་ལས་མི་མང་པོ་ཅིག་གིས་ལབ་ཀྱི་འདུག་ཕྱི་རྒྱལ་འདི་ལྷག་པར་ཕྱི་རྒྱལ་འདི་ཚོས་ང་ལ་ཡ་ག་དུས་ནས་སྐད་ཆ་དྲི་གི་འདུག་ཁྱོད་རང་ག་དུས་ནས་གདོང་པ་ནག་པོ་རེ་བྱེད་ཀྱི་འདུག་དེ་ག་རེ་རེད། ཨ་ནི་ཡང་བོད་པ་དེ་འདྲས་ཟེར་གྱི་འདུག་ཟ། ཨོ་ད་ང་བས་གདོང་པ་ནག་པོ་ཡོད་རེད། ནམ་རྒྱུན་ནས་ཞིག་གདོང་པ་ནག་པོ་བྱས་བསྡད་རེད། ང་ཅིག་གད་མོ་བགད་ན་བོད་རང་དབང་ཐོབ་རེད་ཟེར་གྱི་འདུག་ཟ། ང་གདོང་པ་ནག་པོ་ཆགས་ད་ཡང་དགེ་བཤེས་གླག་རི་ཐང་པ་ཞལ་ངོ་ནག་པོ་ཆགས་སྟངས་དེ་གནས་ཚུལ་ཁག་རེད། ད་ང་ཆུང་དུས་དེ་ནི་ཁྱེད་རང་ཚོས་ང་ཆུང་དུས་སྐབས་ཀྱི་པར་དང་ད་ནང་བཞིན་གྱི་ད་བི་ཌི་ཡོ་འདྲ་བཟོ་བར་བརྙན་པར་འདྲ་པོ་དེ་འདྲས་གཟིགས་པ་ཡིན་མིན་ན། དེ་དུས་ཙང་ང་བས་གད་མོ་བགད་ཡག་ཞིག་ཡོད་རེད། ད་དེ་ནས་ལོ་ཆེ་རུ་ཆེ་རུ་ཕྱིན་དུས་ཙང་ནས་འགན་དེ་ཚོ་ཆེ་རུ་ཆེ་རུ་ཕྱིན། གནས་ཚུལ་དེ་སྡུག་རུ་སྡུག་རུ་ཕྱིན། རྙོག་དྲ་ཚ་རུ་ཚ་རུ་ཕྱིན། དེ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་གད་མོ་དེ་ག་ལེ་ག་ལེ་ཉུང་རུ་ཉུང་རུ་ཕྱིན། ཉུང་རུ་ཉུང་རུ་ཕྱིན། གདོང་པ་གོ་ནག་རུ་ནག་རུ་ཕྱིན། བྱས་ཙང་ག་རེ་རེད། ཆུང་དུས་དམིགས་བསལ་ད་འགན་ཟེར་གྱི་ཡོད་མ་རེད། དེ་རིང་དུས་ཙང་ནས་ཨ་ནི་ད་ཅིག་སེམས་པ་གུ་ཡངས་པོ་རུ་བྱས། དཔེ་ཆ་རུ་ལྟ། སློབ་སྦྱོང་བྱེད་པའི་སྐབས་ལ་ཏིས་དཀའ་ལས་ཡོད་རེད། གཞན་མ་གཏོགས་ད་ནམ་རྒྱུན་ཅིག་གུ་ཡངས་པོ་རུ་བྱས། ད་ལོ་ཆེ་རུ་ཆེ་རུ་ཕྱིན་དུས་ཙང་ནས་ཨ་ནི་འགན་འཁུར་ཡག་དེ་མང་རུ་མང་རུ་ཕྱིན། ཨ་ནི་ཅིག་གནས་ཚུལ་དེ་རྙོག་འཛིང་ཆེ་རུ་ཆེ་རུ་འགྲོ་དུས་ཙང་ནས་ཨ་ནི་དེ་ཚེ་ཁོ་རང་ཅིག་གད་མོ་བགད་ཡག་དེ་ཞེ་དྲག་ཞེ་དྲག་བགད་ཡག་མེད་མཁན་རུ་ཆགས། དོན་དག་འདི་སྤྱིར་སེམས་ཅན་ཐམས་ཅད་ལ་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟར་བསླབ་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་གྱི་པའི་མཆོག་ཏུ་གཅེས་པར་འཛིན་པའི་འཛིན་པ་དེ་ལ་ཡང་པའི་བློ་སྦྱང་ཡག་ཡོད་དེ་ཡིན་པ་རེད། འདོན་པ་ཡིན་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུངས། ད་འདི་ག་འདྲ་ཞིག་ལབ་ད། ཅིག་གཞན་གཅེས་པར་འཛིན་པ། ཕྱོགས་གཅིག་ནས་གཞན་གཅེས་པར་འཛིན་པ་དེ་ལ་ཡང་གཞན་གཅེས་འཛིན་ལ་ཡང་ཅིག་བློ་སྦྱང་ག་ཞོག་དེ་གཞན་གཅེས་པར་འཛིན་པའི་སེམས་སྦྱང་དེ་འདྲ་ཞིག་ཡིན་པ་རེད། ད་དེ་ཡང་དཔེར་ན་ག་ཞོག་ད། ད་སྐབས་འདི་ལ་ཡང་ཡིད་བཞིན་གྱི་ནོར་བུ་གསུངས་པ་རེད། ད་ཡིད་བཞིན་གྱི་ནོར་བུ་ཟེར་ཡག་དེ་ང་ཚོ་སྔོན་མ་ཅིག་རྒྱ་གར་གྱི་ད་ཅིག་བསྟན་བཅོས་ཅིག་ག་རེ་ཟེར་ད། དེ་ཚོའི་ནང་ལ་གསུངས་བསྡད་ཡག་གི་དཔེ་མཚོན་རུ་བྱས། ད་དེ་དང་ཆ་འདྲ་བ་ཅིག་བསམ་བློ་བཏང་པ་ཡིན་མིན་ན། ད་དེང་སང་དཔེར་ན་རྡོ་རྗེ་ཕ་ལམ་འདྲ་བ་ཅིག་བསམ། རྡོ་རྗེ་ཕ་ལམ། ཌའི་མོན་ཌི་བསམ་བློ་བཏང་པ་ཡིན་ན། ད་དེ་རྩ་ཆེན་པོ་ཞེ་དྲག་རེད། ཅིག་རིན་ཐང་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་རྡོ་རྗེ་ཕ་ལམ་འདི་ད་ལྟ་དང་པོ་ཅིག་འབྱུང་ཁུངས་འདི་བཙལ་བ་ཡིན་ན། ད་ཁོ་ཅིག་ཁོ་རང་ཅིག་ས་འོག་ལ་ཡ་བས་ཅིག་གཏིང་རིང་པོ་ཞེ་པོ་ཅིག་ལ་ཡ་ཡོད་བསྡད་པ་ཅིག་དེ་ཡང་ཅིག་ས་ལ་རྡོ་དེ་འདྲས་ཀྱི་བས་ཅིག་གཡོགས་ནས་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས། ད་འདི་གའི་དེ་ཅིག་དྲི་མ་ཅིག་ས་དང་རྡོ་ལ་སོགས་པའི་གི་གཡོགས་ནས་ཡོད་བསྡད་པ་དེ་ང་ཚོས་དང་པོ་སྔོན་ལ་ཡང་འབད་རྩོལ་བྱས་བྱས་དེ་བཙལ། བཙལ་ཚར་བའི་གཞུག་ལ་ཡང་ཨ་ནི་ད་ཅིག་ས་རྡོའི་གི་དྲི་མ་དེ་ཚོ་ཕར་བསལ་བྱས། ཨ་ནི་ད་ཁོ་རང་ཅིག་ནག་ནོག་མེད་པར་ཅིག་དྲི་མ་དང་བྲལ་བར་དེ་འདྲས་ཅིག་བཟོས་བཞག་ཡིན་ན། ཨ་ནི་ཁོ་ཕ་ལམ་རིན་ཐང་ཆེན་པོ་རུ་ཅིག་དེ་འདྲས་བྱས་ཡོང་བསྡད་ཡོད་རེད། ཌའི་མོན་ཌི་ག་འདྲ་ཅིག་ཡིན་པ་ཡང་ དང་པོ་ནས་ཅིག་ཕི་ཡོར་འདྲ་པོ་ཅིག་གཙང་མ་ཅིག་མེད་པ་རེད། ད་ཁོ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་བྱས་བྱས་རྒྱབ་བྱས། འདི་འཚོལ་བའི་གཞུག་གུ་ལ་ཡ་དེ་གཙང་མ་རུ་བཟོས་བྱས་འདུག་བྱེད་དགོས། ད་དེ་དང་ཆ་མཚུངས་པ་ཅིག་སེམས་ཅན་ཅིག་ཐམས་ཅད་ཡིན་པ་ན་ཡང་ད་སྤྱིར་བཏང་གི་ཁོ་རང་གི་ཅིག་སྐྱོན་ད་ཅིག་ག་རེ་ལབ་ད། སེམས་ཅན་སོ་སོའི་གི་ད་དེ་ལ་ཡ་ཅིག་མཐོ་དམན་དྲག་ཞན་སུ་འདྲ་ཅིག་ལ་ཡིན་པ་ན་ད་གང་ལྟར་ཅིག་ཁོ་རང་གི་རང་བཞིན་དེ་ཅིག་སེམས་ཅན་ཐམས་ཅད་ཀྱི་རང་བཞིན་དེ་བཟང་པོ་ཡིན་པ། མིའི་རང་བཞིན་བཟང་པོ་ཡིན་པ། ད་འདི་འདྲ་ཅིག་ང་ཚོས་ཡིད་ཆེས་བྱས་པ་ཡིན་ན་ཡང་ཁོ་རང་གནས་སྐབས་ད་ཅིག་སྐྱོན་ཡོན་མང་པོ་ཅིག་སྐྱོན་དང་ཡོན་ཏན་མང་པོ་ཅིག་གིས་འདྲེས་ནས་ཡོད་བསྡད་པ་ཡིན་པ། ལྷག་པར་དུ་ཅིག་སྐྱོན་གྱི་ཆ་ཟེར་ནའང་འདྲ་འདུག་ཡང་ན་ཅིག་ད་མི་མཐུན་པའི་ཆ་མང་པོ་ཅིག་གིས་ད་ཅིག་བསྒྲིབས་ནས་ཡོད་བསྡད་པ་ཅིག་ཡིན་པ་ཅིག་དེ་འདྲ་ཡིན་དུས་ཙང་ནས། ཨ་ནི་ཁོའི་གི་ཡོན་ཏན་བཟང་པོ་འདྲ་པོ་འདི་ང་ཚོས་ལམ་སང་མཐོང་ཐུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་དེ་སེམས་ཅན་ཐམས་ཅད་ལ་ཡང་ཕར་ཕན་བཏགས་པ་ཡིན་མིན་ན། ཨ་ནི་ང་རང་ཚོ་ལ་ཡང་ཅིག་གནས་སྐབས་དང་མཐར་ཐུག་གི་ཕན་བདེ་མང་པོ་ཅིག་འབྱུང་གི་ཡོད་རེད། དེ་རིང་ཡིན་དུས་ད་ལྟ་དེ་ང་ཚོའི་ཌའི་མོན་དེ་ལ་ཡང་དཔེ་ཅིག་ཁོ་རང་གཙང་མ་བཟོས་བྱས་དེ་ལ་ཡང་སོ་སོའི་འབད་རྩོལ་རུ་བྱས་བྱས་ཡག་པོ་བཟོས་པ་ཡིན་མིན་ན། ཨ་ནི་ཁོ་རང་དེ་གི་ང་ཚོ་ལ་ཡང་ད་ཅིག་ད་དཔེ་དངུལ་མང་པོ་ཞེ་པོ་ཅིག་ད་ག་རང་དེ་བཙོང་དེ་འདྲ་བྱས་པ་ཡིན་ན། ཨ་ནི་ད་དངུལ་ཞེ་པོ་ཅིག་རག་ཡོད་དེ་ཅིག་ཨོ་དེ་ལ་ཆ་མཚུངས་པའི་བཟོ་འདྲ་ཅིག་འདི་ཆགས་བསྡད་ཡོད་ས་རེད། So we were instructed. གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་འདི་གི་གཙོ་བོ་འདི་གནས་གང་དུ་བསྡད་པ་ཡིན་ནའང་འདྲ། གྲོགས་སུ་དང་འགྲོགས་པ་ཡིན་ནའང་འདྲ། ཨ་ནི་ད་ཅིག་རང་ལ་ཡང་ཕྱོགས་ཐམས་ཅད་ནས་དཔེ་དམན་པར་བལྟས། ཨ་ནི་གཞན་ལ་སྙིང་ཐག་པ་ནས་དཔེ་ཅིག་དཔེ་གོང་དུ་བཀུར་ཟེར་མ་རེད་པས། ད་འདི་འདྲའི་ཅིག་གུས་པ་བྱ། འདི་འདྲའི་བློ་སྦྱང་ཡིན་པ་རེད། གཙོ་བོ་ད་གིན་གོང་དུ་སྤྱིར་སེམས་ཅན་ཐམས་ཅད་ལ་དཔེ་མཆོག་ཏུ་གཅེས་པར་འཛིན་ཡ་བསླབ་ཡ་བྱེད། ད་མཚམས་མཚམས་སྤྱི་ཡོངས་ནས་བསམ་བློ་བཏང་དུས་ཙང་ནས་ལས་སླ་པོ་རུ་ཕྱིན། ད་ཡིན་ནའི་བྱེ་བྲག་ལ་དམིགས་སུ་བཀར་ནས་དཔེ་ག་རེ་ཞུ་ད་ཅིག་ལག་ལེན་བསྟར་ཡོང་དུས་ཙང་ནས་ཨ་ནི་དཀའ་ལས་ཁག་པོ་རུ་ཕྱིན། དཔེར་ན་གནས་བྱེ་བྲག་པ་ཅིག་དང་གང་ཟག་བྱེ་བྲག་པ་ཅིག་དང་མཉམ་དུ་འགྲོ་ཡོང་དུས་ཙང་ནས་དེ་ནི་ང་ཚོ་ལ་ཡ་དཔེ་ག་རེ་ཞུ་ད་ཅིག་སྦྱོང་བརྡར་རུ་ཅིག་ཞེ་པོ་ཅིག་ཐེབས་ཡོད་རེད་པ། དེ་ནི་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་དམིགས་སུ་བཀར་ནས་ཅིག་གསུངས་ཡིན་པ་རེད། དམིགས་སུ་བཀར་ནས་ཅིག་གྲོགས་ཅིག་གནས་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་ར་མི་ག་འདྲ་ཅིག་དང་མཉམ་དུ་འགྲོགས་ཡིན་པ་ཡིན་ན་ཡང་དེ་དུས་ཙང་ནས་ཡིན་ན་ཡང་ཅིག་ག་རེ་ཞུ་སོ་སོ་ལ་ཡང་དམན་པར་ལྟ། གཞན་ལ་གཅེས་པར་འཛིན་ཡ་དེ་འདྲའི་གི་སློབ་སྦྱོང་བྱ་དེ་གསུངས་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་དེ་དཔེ་མཚོན་རུ་བྱས་པ་ཡིན་ན། དཔེར་ན་ང་ཚོས་དེ་ཅིག་རས་ཆེན་པོ་ཅིག་འཁྱེར་ཡོང་བྱས། རས་ཆེན་པོ། རས་ཆེན་པོ་ཅིག་འཁྱེར་ཡོང་བྱས་དེ་ཁང་པ་འདི་ན་ཡོད་མཁན་གྱི་མི་ཚང་མའི་མགོ་ལ་ཕར་བཀབ་བཞག་ན། ལས་སླ་པོ་རུ་ཅིག་རེད་པ། ལས་སླ་པོ་རེད། ད་ཡིན་ན་རས་ཆེན་པོ་དེ་དྲས་ནས་མི་རེའི་མགོ་ལ་ཡ། མི་རེ་ལ་ཞྭ་མོ་རེ་བཟོ་དགོས་ན་དཀའ་ལས་ཁག་པོ་རེད་པ། ཚེགས་རྒྱག་དགོས་རེད་པ། མི་རེ་རེ་གི་མགོ་ཆེ་ཆུང་དང་། ཨ་ནི་ད་ཅིག་བཟོ་ལྟ་དང་། དེ་འདྲའི་ཚང་མ་ཏིས་ཏིས་མི་འདྲ་ཡོད་རེད་པ། བྱས་ཙང་ཨ་ནི་ད་འདི་ལ་ཡ་ཁོ་སོ་སོའི་དུས་ཚོད་མང་ཙམ་བཏང་། དེ་ལ་ཡ་ག་རེ་ཞུ་རེད་ཅིག་དཔེ་ནན་ཏན་བྱེད་དགོས་ཆགས་ཡོད་རེད་མ་གཏོགས་ད་ག་སེ་བཀབ་བཞག་ན་འགྲིག་ཡོད་མ་རེད། འོ་དེ་ནང་བཞིན་བྱས་བྱས་ད་དམིགས་སུ་བཀར་ནས་ཉམས་ལེན་བྱ་དེ་གལ་ཆེན་པོ་ཡིན་པ་རེད། ད་འདི་གཙོ་བོ་དེ་ནམ་རྒྱུན་སྐབས་འདི་ལ་ཡ་ད་ཅིག་རང་ཉིད་ཀྱི་དཔེ་ང་རྒྱལ་རུ་བཅག་བྱས་རང་ཉིད་དམན་པར་བལྟས་ནས་གཞན་ལ་གཅེས་པར་འཛིན་ཡ་དེ་དཔེ་མཚོན་བཞག་ན་དུས་ཙང་ནས་རྒྱ་མཚོ་གི་དཔེ་རུ་བཞག་ན། རྒྱ་མཚོ་དེ་ཨ་ནི་ཁོ་རང་ས་ཆ་དམའ་པོ་ལ་ཡོད་རེད། ས་ ས་ཆ་དམའ་བོ་ལ་ཡོད་པ་ཡིན་ཙང་ཨ་ནི་ཅིག་ས་མཐོ་ས་ནས་མར་འབབ་པའི་ཅིག་ཆུ་དང་། ད་ཅིག་ག་རེ་ཞུ་ཅིག་གཙང་པོ་ལ་སོགས་པ་དེ་ག་དེ་ཚང་མ་ལོ་མར་རྒྱ་མཚོ་ལ་ཡང་འབབ་ཐུབ་ཀྱི་རེད། འོ་ད་དེ་ནང་བཞིན་བྱས་ནས་སྐབས་འདི་ལ་ཡང་སོ་སོ་ལ་ཡང་དམན་པར་ལྟ་ཟེར་ནས་འདྲ་འདུག་ཡིན་ན་འདི་དམན་པར་ལྟ་ཟེར་སོ་སོར་བརྙས་བཅོས་བྱེད་ཟེར་ཡོད་མ་རེད། གང་ལྟར་གཙོ་བོ་གཙོ་བོ་དེ་ཅིག་སོ་སོ་དེ་དཔེ་ཅིག་སློབ་སྦྱོང་བྱེད་མཁན་འདྲ་པོ་ཅིག་ཡང་ན་ཅིག་ག་རེ་ཞུ་དགོས་རེད་ད་ཅིག་ག་རེ་ཞུ་དགོས་རེད་ད་ཅིག་ཞིབ་འཇུག་པ་འདྲ་པོ་ཅིག་ད་ཅིག་འཚོལ་ཞིབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་བསམ་པ་འདྲ་པོ་ཅིག་ཝན་ཌརིང་ཟེར་མ་རེད། ཝན་ཌར་ཟེར་མ་རེད། ད་དེ་འདྲ་ཅིག་ཡིན་བསམ་པ་འདྲ་པོ་ཅིག་དེ་ཡིན་དུས་ཅན་སེམས་ཅན་སུ་དང་སུ་ཅིག་ཐུག་པ་ཡིན་པ་ན་ཁོ་རང་སེམས་ཅན་རེ་རེའི་རྩ་ནས་ང་རང་ཚོ་ལ་ཡང་སློབ་སྦྱོང་རེ་སློབ་སྦྱོང་རེ་རེ་རག་ཡ་ཡོད། དེ་ཅིག་སེམས་ཅན་སུ་དང་འགྲོགས་པ་ཡིན་ན་ཁོ་རང་ཅིག་དེའི་གཤིས་ཀ་རེད། དེའི་ཁམས་ཅིག་ཁོ་རང་གི་ཅིག་མོས་པ་རེད། ད་དེ་འདྲས་ཀྱི་མི་འདྲ་བའི་དབང་གིས་ང་རང་ཚང་མ་ལ་ཅིག་སློབ་སྦྱོང་རེ་རག་ཡོད་དེ་བས་འདུག་སེ་ཡིན་པ་རེད། དེ་རིང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ག་དུས་ཡིན་ནའི་ད་འགྲིག་དུས་ཡོད། ད་ང་དཔེ་ཅིག་ག་རེ་ཞུ་དགོས་རེད་ད་ཅིག་མཆོག་ཏུ་གྱུར་པ་འདྲ་པོ་ཅིག་ཡིན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གིས་མ་བྱས་པ་བྱས་བྱས། གང་ལྟར་ཅིག་སེམས་ཅན་སུ་དང་སུ་འགྲོགས་པའི་སྐབས་ལ་ཡིན་པ་ན་ཡང་ད་དམིགས་བསལ་དེའི་རྩ་ནས་ང་ཚོས་ཅིག་དེ་དང་འབྲེལ་བ་བྱས་པའི་ཁ་ཐུག་ལ་ཡང་ཁོ་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་འབྱུང་གི་རེད། དེའི་ཁྲོད་ནས་ང་ཚོ་སློབ་སྦྱོང་ལེན་ཐུབ་པ་རུ་བྱས་བྱས། དེ་འདྲའི་གི་ཐོག་ནས་གང་ལྟར་ག་རེ་ཞུ་དགོས་རེད་ཅིག་གཞན་ལ་གཞན་གྱི་རྩ་ནས་ཁོས་སློབ་སྦྱོང་སྤྲད་ཀྱི་རེད་བསམ་པ་འདྲ་པོ་ཅིག་ང་རང་སློབ་སྦྱོང་བྱེད་མཁན་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་བསམ་བློ་བཏང་བྱས་ཕྱིན་པ་ཡིན་པ་ན་ང་ཚོ་ལ་ཁེ་བཟང་ཡོད་རེད། ཁེ་ཕན་ཡོད་རེད། ཕན་ཐོགས་ཡོད་རེད། དེ་རིང་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཅིག་སེམས་ཅན་ལ་ཐུག་པ་ཡོད་མ་རེད། སེམས་ཅན་ལ་དཔེ་གྲངས་ལས་འདས་པ་ཅིག་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའི་གིས་ཁོ་རང་གིས་སློབ་སྦྱོང་བྱེད་ཡ་ཟེར་ན་འདྲ་འདུག་སློབ་སྦྱོང་ཁོ་རང་ལ་རག་སློབ་སྦྱོང་དེ་དཔེ་གྲངས་ལས་འདས་པ་ཅིག་གང་ལྟར་ཅིག་ད་བསྐལ་པ་མང་པོའི་རིང་ལ་ཡ་ཁོ་རང་ལ་དཔེ་སློབ་སྦྱོང་ཞེ་པོ་ཅིག་རག་བྱས། ད་ག་རེ་ཞུ་དགོས་རེད་ད་ཅིག་ ཨ་ནི་ཅིག་བྱང་ཆུབ་སེམས་དཔའ་ཟེར་དུས་ཙང་ནས་ད་གང་ལྟར་གཞན་དང་མི་འདྲ་བ་བྱུང་ཡ་དེ་དེ་འདྲ་ཅིག་གཙོ་བོ་དེ་ད་གང་ལྟར་ཅིག་ངོམས་པ་མེད་པ་ཅིག་གཞན་གྱི་ཡོན་ཏན་འཚོལ་བ་ལ་ཟེར་ན་འགྲིག་གི་འདུག་ད་གང་ལྟར་ཅིག་ངོམས་པ་མེད་པ་དེ་འདྲ་ཅིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ག་རེ་ཞུ་དགོས་རེད་ཅིག་ག་དུས་ཡིན་ནའི་གྱོང་རྩ་ནས་ཡོད་མ་རེད། ག་དུས་ཡིན་ནའི་ཅིག་ཁེ་ཕན་མ་གཏོགས་གྱོང་རྩ་ནས་རག་གི་ཡོད་མ་རེད། ཡིན། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ད་དེ་ད་ད་གིན་གོང་དུ་བཤད་པ་ནང་བཞིན་གྱི་གཞན་ལ་གཅེས་པར་མཆོག་ཏུ་འཛིན། རང་ལ་དམན་པར་ལྟ། དེ་འདྲའི་བྱེད་པ་ལ་ཡ། བྱ་ལས་སླ་པོ་ཡོད་མ་རེད། དེའི་ནང་ནས་འགལ་རྐྱེན་ཆེ་ཤོས་རུ་གཅིག་དེ་སོ་སོའི་རང་རྒྱུད་ཀྱི་ཉོན་མོངས་པ་དེ་ཚོས་ཀྱི་ད་ཅིག་disturbing emotion ཟེར་ན་འདྲ། negative emotion དེ་ཚོས་ཀྱི་བྱེད་བཅུག་ཡོད་མ་རེད། ག་དུས་ནས་ད་ཅིག་དེ་ཚོས་ཀྱི་བར་ཆད་བྱེད་བྱས། ཨ་ནི་ད་ཅིག་ག་རེ་ཟེར་ད་ཅིག་གཞན་གཅེས་པར་འཛིན་དུ་མི་འཇུག་རང་ལ་དམན་པར་ལྟ་རུ་མ་འཇུག་པ་བྱས་བྱས། ག་དུས་ནས་རང་ལ་ག་དུས་ནས་ཅིག་དཔེ་ཅིག་ང་རྒྱལ་ཆེ་རུ་གཏོང་ཡག་གི་གྲོགས་བྱ་སོར་ཅིག་གཞན་ལ་ཨ་ནི་ཅིག་དམན་པར་ལྟ་ཡག་གི་གྲོགས་བྱ་རུ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་སྤྱོད་ལམ་ཐམས་ཅད་དུ། རང་གི་བའི་རྒྱུད་ལ་ལེགས་པར་བརྟག་དཔྱད་བྱས། ཨ་ནི་གལ་ཏེ་ཉོན་མོངས་སྐྱེས་པ་མཐོང་སོང་ན་དེ་བས་བཙན་ཐབས་སུ་བས་ཅིག་ག་རེ་ཟེར་ད་ཅིག་དྲག་པོ་བྱས་བྱས་པའི་ལམ་སང་ཅིག་ག་རེ་ཟེར་ད་ཅིག་immediate reaction བྱས་བྱས་ཨ་ནི་ད་བཀག་དགོས་རེད། ད་དུས་ཚོད་མང་པོ་ཞིག་མི་འདུག་བྱས་ཙང་མང་པོ་ཅིག་ཞུ་རང་སྐལ་ཡོད་ས་མ་རེད། གང་ལྟར་ཡང་ད་ག་རེ་ཞུ་བ་ཅིག་སོ་སོའི་གི་དྲན་པའི་རྒྱང་སོ་བཙུགས་ནས་དྲན་པའི་སོ་བཙུགས་ནས་ད་ཅིག་དྲན་ཤེས་བསྟེན་ནས་སོ་སོའི་གི་ཨ་ནི་ཅིག་ག་རེ་ཞུ་བ་ད་ཅིག་སེམས་ཀྱི་གནས་སྐབས་སེམས་ཀྱི་གནས་ཚུལ་རུ་དེ་ནང་གི་གནས་ཚུལ་རུ་དེ་ག་རེ་ཆགས་འདུག་བ། བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་ད་ཡང་འདི་འདྲའི་གི་ཅིག་ཉོན་མོངས་པ་སྐྱེ་ས་རེད་བསམ་བསམ་རུ་བྱུང་ན་ཁོ་ན་མ་སྐྱེ་གོང་ནས་ཨ་ནི་དེ་ཅིག་ཐབས་ཤེས་བཏང་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཁོ་རང་དེ་ལས་ཕར་ཟློག་ཐབས་ཀྱི་ཐབས་ཤེས་བྱེད་དགོས་རེད། སྐྱེས་ཚར་ན་དཀའ་ལས་ཁག་པོ་ཞིག་རེད་པ། མ་སྐྱེས་གོང་ནས་སྐྱེ་འགྲོ་སྐྱེ་འགྲོ་བྱེད་དུས་ཙང་ན་ཨ་ནི་ཐབས་ཤེས་བཏང་བྱས་ད་དེ་ཕར་ཅིག་ཟློག་ཐབས་རུ་བྱེད་དགོས་རེད། དེ་གལ་ཆེན་པོ། ད་ཡིན་པས་ནས་དེ་ཟློག་ཐབས་བྱས་པར་སྔོན་ལ་དྲན་པའི་གི་ནམ་རྒྱུན་ནས་དྲན་ཤེས་བསྟེན་བསྡད་མཁན་ཅིག་ཡིན་ན་ཁོས་ཧ་གོ་གི་རེད་པ། ཏོག་ཙམ་ད་ཡག་པོ་ཞེ་དྲག་མི་འདུག་བསམ་བསམ་ཅིག་དྲན་པ་བསྟེན་མཁན་ཅིག་མིན་ན་ཨ་ནི་ཁོ་ཉོན་མོངས་སྐྱེ་ཚར་དུས་མ་གཏོགས་ཨ་ནི་ད་ཅིག་ཉོན་མོངས་ད་སྐྱེ་ས་རེད་སྐྱེ་ས་རེད་བསམ་བསམ་རུང་དེ་ཅིག་གིས་ཅིག་དྲན་པ་རྙེད་ཐུབ་ཡག་དཀའ་ལས་ཁག་པོ་ཞིག་རེད། བྱས་འདིའི་རྒྱུ་མཚན་དེ་ནི་དྲན་ཤེས་བསྟེན་དགོས། རང་བཞིན་ངན་པའི་སེམས་ཅན་སྡིག་སྡུག་དྲག་པོས་ནོན་ཚེ། ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་སེམས་ཅན་གཅེས་འཛིན་ཤོག་ཨ་ནི་ཤོ་ལོ་ཀ་ལྔ་པ་འདི། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་དེ་ནས་དྲུག་པ་འདི། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་བྱས་ན་བཤེས་གཉེན་དམ་པར་ལྟ་བར་ཤོག་བཞི་པ་འདི་གཙོ་བོ་དེ་ག་རེ་ཞུ་ཅིག་གཤིས་ཀ་ངན་པ་སེམས་ཅན་གྱི་རིགས་གསུམ་གསུངས་བྱས། དང་པོ་དེ་ཅིག་གཤིས་ཀ་ངན་པའི་གི་གཤིས་ཀ་ཤིན་ཏུ་ངན་པ་ཡོད་བསྡད་པ། དེ་འདྲའི་གི་མི་དང་། ད་དེ་ནས་ཅིག་སྡིག་པ་ཚབས་ཆེན་བསགས་བཞག་ཅིག་མཚམས་མེད་པའི་ལས་དང་ཅིག་མཚམས་མེད་པའི་ལས་བསགས་བཞག་པ་འདྲ་བོ། ཅིག་ཡང་ཅིག་སྡོམ་པ་དང་དམ་ཚིག་ཉམས་བསྡད་པ་འདྲ་བོ་དེ་འདྲའི་གི་གང་ཟག་དེ་ནས་ད་ག་ནང་བཞིན་གྱི་སྡུག་བསྔལ་དྲག་པོས་ནོན་པ་ཟེར་དུས་ཙང་ནས་ཅིག་ནད་ན་ཚ། ཅིག་ཁེན་སར་ལ་སོགས་པ་དེ་འདྲས་ཀྱི་ནད་ན་ཚ་དྲག་པོས་ནོན་བསྡད་པ་དེ་འདྲས་ཀྱི་གང་ཟག་འདྲ་ཐུག་པའི་དཀའ་ཐུབ་ཅིག་དེ་འདྲས་དང་འབྲེལ་བ་བྱུང་བའི་དཀའ་ཐུབ་ལ་ཡང་ང་ཚོས་དེ་རིན་ཆེན་གཏེར་དང་འཕྲད་པ་ཞིག་ད་གོ་སྐབས་ཞེ་པོ་ཅིག་ཐོབ་ཅིག་སོ་སོ་ལ་ཡང་། ད་ཕྱོགས་གཅིག་ནས་སློབ་སྦྱོང་བྱེད་ཡག་གི་བློ་སྦྱོང་ཡག་གི་གོ་སྐབས་ཟེར་ན་འདྲ་འདུག་ཡང་ན་ཅིག་གཞན་དོན་བྱེད་ཡག་གི་གོ་སྐབས་ཟེར་ན་འདྲ་འདུག་གང་ལྟར་འདི་འདྲའི་ཅིག་གོ་སྐབས་ཅིག་ཡིན་པ་ཅིག་ལ་ང་ཚོའི་གི་ངོས་འཛིན་བྱས་བྱས། དེ་གོ་སྐབས་དེ་མ་ཤོར་བྱས། དེ་གང་ཟག་དེ་གོ་སྐབས་དེ་ལ་གཅེས་པར་འཛིན་པའི་སྒོ་ནས་ད་ཅིག་གཞན་དོན་སྒྲུབ་པ་ཟེར་ན་འདྲ་འདུག་གཞན་ལ་ཕན་ཐོགས། གཞན་ཕན་སྒྲུབ་ཡག་གི་འབད་རྩོལ་བྱེད་དགོས་རེད། ཡང་ན་བློ་སྦྱོང་ཡག་གི་འབད་རྩོལ་བྱེད་དགོས་རེད། ད་དེ་ནས་ཚིག་རྐང་ལྔ་པ་འདི་གིས་ད་ཅིག་གཞན་གྱིས་ག་རེ་ཞུ་བ་ད་ཅིག་རང་ལ་ཡ་སྐུར་བ་འདེབས་པ་ལ་སོགས་པ། སྐྱོན་མཚང་བགྲངས་པ་ལ་སོགས་པ་དེ་འདྲའི་བྱུང་བའི་ཁ་ཐུག་ལ་ཡ། ཨ་ནི་སོ་སོའི་གི་ཅིག་པའི་གྱོང་ཁུར་བྱས། རྒྱལ་ཁ་གཞན་ལ་སྤྲད་དགོས་རེད་གསུངས། ད་གཙོ་བོ་དེ། ད་མ་གཞི་དེ་ལ་འགྲེལ་བཤད་བརྒྱབ་སྟེ་དུས་ཚོད་དེ་ཞེ་དྲག་མི་འདུག་ད་དགེ་བཤེས་ལགས་ཀྱིས་འབུལ་བ་ཕུལ་གྲབས་བྱེད་ཀྱི་འདུག་ད། ད་འདི་མགྱོགས་མགྱོགས་ཙམ་མ་འདོན་ན་འབུལ་བ་རག་ས་མ་རེད། བྱས་ཙང་ད་འགྲེལ་བཤད་རྒྱག་མ་དགོས་བྱས། ད་དེ་རིང་འདི་རྒྱལ་ཁ་འདི་ངས་ཁུར། གྱོང་ཁ་འདི་དགེ་བཤེས་ལགས་སྤྲད་ཡ་ཡིན། ད་དེ་རིང་དུས་ཙ་ནས་དེ་ད་མདོར་ན་གཙོ་བོ་དེ་ཨ་ནི་ད་ཅིག་ག་རེ་ཞུ། ནམ་རྒྱུན་ང་ཚོའི་གི་ཅིག་པའི་ཚོགས་བསགས་སྒྲིབ་ག་རེ་ཞུ། ད་ཅིག་པའི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དང་མང་པོ་ཅིག་ལ་ཡང་འབད་རྩོལ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ཅིག་སྡིག་པ་འདག་ཡག་དང་ཚོགས་རྫོགས་ཡག་ཆེད་དུ་རེད། ད་སྡིག་པ་དང་ཚོགས་རྫོགས་ཡག་ལ་ཡ་ཨ་ནི་ལ་པའི་སྐུར་འདེབས་དེ་བཀའ་དྲིན་དུ་བཤད་པ་ཡིན་ན། སྐུར་བ་འདེབས་ཡག་དེ་སོ་སོའི་གི་ག་རེ་ཞུ། ད་ཅིག་དེ་ཨོ་པོ་ཅུ་ནི་ཊི་འདྲ་བོ་ཅིག་སྡིག་པ་དག་ཡག་དང་ཚོགས་རྫོགས་ཡག་གི་ཨ་ནི་ཅིག་གོ་སྐབས་འདྲ་བོ་དེ་ཨ་ནི་གཞན་གྱིས་སྐུར་བ་འདེབས་པའི་ཁ་ཐུག་ལ་ཡ་ཨ་ནི་སོ་སོའི་གི་དེ་ལ་ཡ་གང་ལྟར་ག་རེ་ཞུ། ད་ཅིག་དེ་སྡིག་པ་དག་ཡག་དང་ཚོགས་རྫོགས་ཡག་རང་གི་ཅིག་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ། རང་གིས་རང་ལ་ཡང་ཚུར་ཁ་སྐོར་བྱེད། རང་གིས་རང་ལ་ཡང་ཚུར་ཁ་སྐོར་བྱེད། རང་ལ་ཞུ་དག་བྱེད་ཡག་ ཨ་ནི་ད་ཅིག་ད་ག་ནང་བཞིན་གྱི་རང་གི་ཉོན་མོངས་ལ་བཟོད་བསྲན་བྱེད་ཡག་དེ་འདྲས་ཀྱི་གོ་སྐབས་ཅིག་ཡིན་ཟེར་བ་ཅིག་ཤེས་པ་ཡིན་ན་འདི་ཡག་ཤོས་རེད། ད་བདུན་པ་དེ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་བསྐུལ། མ་ཡི་ནད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་ནས་ཤོ་ལོ་ཀ་བརྒྱད་པ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། དེ་ནས་གསུངས་རེད། ད་ཡིན་ན་གཙོ་བོ་དེ་ག་རེ་རེད། ད་ཅིག་སྔ་མ་དེ་ཚོ་སྔ་མ་སྔ་མ་དེ་ཚོ་ཉམས་ལེན་བྱས་ནས། ཨ་ནི་ཕྱི་མ་ཕྱི་མ་དེ་ཚོ་རིམ་པས་བཞིན་དུ་བཀའ་ད་ཡོང་ཡ་ཡོད་དེ་ཅིག་རིང་མི་འདུག་ས་ནས། མདོར་ན། ང་ཚོས་དེ་བློ་སྦྱོང་དོན་བདུན་མ་བྱས་ཡོངས་སུ་གྲགས་པ། ད་འདིའི་གི་མཛད་པ་པོ་ཟེར་མ་རེད་པས། ད་དེ་བྱ་འཆད་ཁ་བ་ཡེ་ཤེས་རྡོ་རྗེ། ཁོང་ཆུང་དུས་ཙ་ནས་ཨ་ནི་དགེ་བཤེས་གླང་རི་ཐང་པའི་གི་མཛད་པའི་གི་ཨ་ནི་དེ་བློ་སྦྱོང་ཚིག་བརྒྱད་མ་དེ་གོ་ནས། མི་གཞན་དག་གིས་འདོན་བསྡད་པ་དེ་གོ་ནས། ཨ་ནི་བཀའ་གདམས་པ་ལ་ཡ་བཀའ་གདམས་པའི་གི་ཅིག་ཆོས་བརྒྱུད་དེ་ལ་ཡ་དད་པ་སྐྱེས་སོང་། མོས་པ་སྐྱེས་སོང་གསུངས། བྱས་ཙང་ཁོང་གི་ནམ་རྒྱུན་ཁོང་གིས་ཆུང་དུས་ནས་དགེ་བཤེས་གླང་རི་ཐང་པའི་གི་བློ་སྦྱོང་ཚིག་བརྒྱད་མ་བློ་ལ་ཟིན་བྱས་ཉམས་ལེན་བྱས་པ་ཡིན། ཉམས་ལེན་དཔེ་མེད་ཅིག་བྱུང་མ་སོང་། ཉམས་ལེན་ཞེ་དྲག་བྱུང་མ་སོང་། ཉམས་ལེན་ཡག་པོ་བྱུང་ཡོད་ན་ད་ད་ལྟ་འདི་འདྲ་ཡོད་ཀྱི་མ་རེད། འདི་ལས་ལྷག་ཙམ་ཅིག་ཡོང་གི་རེད། ཡིན་ན་ཡང་ཕན་ཐོགས་ཆེན་པོ་བྱུང་སོང་། ཁོང་ཕར་ཚུར་འདི་འདྲའི་ད་སྐྱེ་བ་སྔ་མོ་བོད་ལ་ཡ་ཨ་ནི་གོམ་པ་བརྒྱབ་ནས་ལུང་པ་འགྲིམ་འགྲུལ་དེང་སང་ནང་བཞིན་མོ་ཊ་ནང་དེ་ཚོ་འགྲོ་ཡ་མེད་ཙང་ཕར་ཚུར་གོམ་པ་བརྒྱབ་ནས་འགྲོ་དགོས་དུས་ཙང་མཚམས་མཚམས་ཇག་པ་དང་རྐུ་མ་དང་དེ་འདྲ་ཐུག་གི་ཡོད་ཟེར་བ། དེ་འདྲའི་ཐུག་ཡག་གི་ཞེད་སྣང་བྱུང་བའི་སྐབས་དུ་བློ་སྦྱོང་ཚིག་བརྒྱད་མ་དེ་འདོན་ནས་འགྲོ་དུས་ཙང་ནས་ཨ་ནི་བློ་ཁོག་འདྲ་བོ་དེ་ཚོ་ཡོང་གི་འདུག། ཞེ་དྲག་རང་སྐྲག་ཡ་མེད་དེ་འདྲ་ཅིག་དེ་འདྲ་ཡོང་གི་འདུག། ད་ག་ནང་བཞིན་གྱི་ཁོང་ཡང་ཅིག་ཏིག་ཙེ་གནས་ཚང་དེ་ཚོ་ཡག་པོ་ཅིག་དཔེར་ན་ཁང་པ་བསྡད་ས་དེ་འདྲར་ཕར་ཚུར་འགྲོ་དུས་ཙང་ནས་གནས་ཚང་ཟེར་མ་རེད་པས། ཁང་པ་བསྡད་ས་དེ་འདྲའི་གེ་སི་ཊི་ཧའུ་སི་དེ་འདྲའི་ཞེ་དྲག་རག་གི་ཡོད་ས་མ་རེད། དེ་འདྲའི་མ་རག་པའི་ཁ་ཐུག་ལ་བློ་སྦྱོང་ཚིག་བརྒྱད་མ་དེ་འདོན་ཉམས་ལེན་བྱེད་དུས་ཙང་ནས་ཡག་པོ་འདུག། ཕན་ཐོགས་ཆེན་པོ་བྱུང་སོང་། བྱས་ཙང་བློ་སྦྱོང་ཚིག་བརྒྱད་མ་བྱས་བློ་སྦྱོང་གི་དོན་དག་རུ་ཚང་མ་བསྡུས་ནས་རྡོག་རྡོག་རིལ་རིལ་བཟོས་བྱས་འདི་འདྲའི་ཚིགས་བཅད་བཟོ་དགོས་ཡ་རྒྱུ་མཚན་དེ། ཕྱོགས་གཅིག་ནས་ང་རང་ཚོས་པའི་འདི་ཚོ་བློ་ལ་ཟིན་བྱས། ཨ་ནི་ཉི་མ་རྟག་པར་རེ་བཞིན་ཅིག་ག་རེ་ཞུ་སོ་སོ་ལ་དྲན་གསོ་གཏོང་ཡག་འདྲ་པོ་ཅིག་དང་དྲན་སྐུལ་བྱེད་ཡག་ད་འདི་འདྲ་ཅིག་ཡག་པོ་ཅིག་ཡོང་ཡག་ཡིན་ས་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་གནས་སྐབས་ཤིག་ལ་ཡ་བློ་སྦྱོང་ཚིག་བརྒྱད་མ་ལ་རེ་ཞིག་ཞུ་གྲུབ་པའི་ཚུལ་བྱས། སྣ་ལྡན་འབུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། ཆོས་ཀྱི་རྒྱལ་མཚན་གདུགས་དང་པདྨའི་དབུས། པདྨ་འཕང་བཟང་གསེར་ཉ་དུང་གཡུ་ཡི། མཆོག་ཏུ་བཀྲ་ཤིས་ཆེན་པོའི་རྟགས་བརྒྱད་འབུལ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར་འབུལ།